དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ཡ་ད་བ་ཛ་ཅིག་འགྲོ་ཡ་ཡིན་ཙང་ང་གཉིས། དེ་ནི་མ་ཅིག་དེ་སིན་ག་འདྲ་ཡག་པོ། བ་ཛ་ལ་ཅ་ལག་ཅིག་ཉོ་ག་འགྲོ་གི་འདུག་དེ། བ་ཛ་འགྲོ་བསྡད་ཡོད་དེ་ནི་མ། ལམ་ཁ་སིན་ད་འདི་ག་འདྲ་ཡག་པོ། དགོང་དག་གློག་སྤར་ལ་ཐུག་དེ། གནམ་གཤིས་གྲང་པོ་ག་འདྲ་འདུག་ང་གཉིས་ཀ་སྐོར་བོད་འདིར། གནམ་གཤིས་དཔེ་གྲང་པོ་ཤག་ད་ད་ལོ་ཆར་པ་རྒྱག་ར། ཆར་པ་ཉིན་དང་མཚན་མི་འདུག་ད་ད་དེ་རིང་ཏོག་ཙམ་ཆད་སོང་དགོང་དག་ད་ཉོ་ཆ་རྒྱག་ག་འགྲོ་གི་ཡིན། བ་ཛར། ཨ་ནི་མ་བསྟན་གི་བསྟན་གི་ཕྱིན་གོ་དེ་ནི་མ། སྦག་སྦག་ནང་འགྲོ་བསྡད་ཡོད། ཆུ་དོ་ཞུ་དོ། དེ་ལམ་ཁ་སིན་དཔེ་ཡག་པོ་རེད་ད་དེ། པབ་ལིག་སི་ཀུལ་གྱི་ལམ་ཁ་དཔེ་ཡག་པོ་རེད། ཨ་མ། མཛེས་མ་གཉིས་འགྲོ་དེ་ཤི་ང་ཚོ་དེ། མཛེས་མ་གཉིས་འགྲོ་དེ་ཤི་བ་གས་ད་དེ་ཁོ་གཉིས་གཉིས་དེ། ཨ་མ་ཤི་ན་དེ་ལམ་ཁ་ལུག་ཤི་བ་ཡིན་ཤི་ན། ཤི་ན་ལ་མ་དེ་ད་ཡ་པབ་ལིག་སི་ཀུལ་པོ་ར་ལུག་ཤི་ཤི་ན། ཨོ་ཙི་ཤི་ན་ལ་ག་ནི་ཧ་ཡེ་ཁོ་མོ་ས་དེ་འདྲ་ད་ད་དེ་སྐུ་ད་ག་ད་ཚོགས་ཀུན་གྱི་སུ་ཤི་ན། ཨོ་ཙི་ད་དེ་འདྲ། ཨ་མ་གས་ཁང་པར་ཉེན་ཁ་འདུག་ད་ཡི་གེ་ནི་མ་ཤི་ན། པབ་ལིག་སི་ཀུལ་པོ་ར་ལུག་ཤི། དེ་པབ་ལིག་སི་ཀུལ་པོ་ལུག་ཤི་ད་ད། ད་དེ་ཌི་པེ་སི་རེད་དེ་སློབ་གྲྭ། པུ་ར་མ་ས་ཤ་དེ་རྩིག་པ་པུ་ར་མ་ས་དེ་ཤི། ཤི་ན་ལ་ཀུན་གྱི་སུ། དེ་ག་དུས་ཅི་རེད། དང་པོ་དགོང་དག་ཨ་ལས་ཤི་ན་ལ་ཀུན་གྱི་སུ། ཕ་ཆོས་ཁང་པ་དེ་མ་ལུག་ཡག་པོ་རེད་དེ་ཤི་ན། དེ་ཨ་མ་དེ་ཤི་ན་ལམ་ཁ་དེ། ད་ཡང་ད་ལོ་ལམ་ཁ་དེ་དེ་ཤི་ན་སོ་རེད་ངས་མ་ཡིན་ན་དེ་ལ། དེ་འདྲ་ཡོད་མ་རེད་ད་ད་ལོ་གང་ཤེས་ཀུན་ཚོ་ད་ཡི་གེ་ཁང་པ་ཡི་སློབ་གྲྭ་ཡོད་རེད་གང་ད་ད་ཌི་པེ་སི་སློབ་གྲྭ་དོ་དེ་བ་ལ་པོ་ར་ལུག་ཤི་ད་ཤི་ན། ལམ་ཁ་པུ་ར་ག་ག་འགྲོ་ཡ་ཁྱེད་རང་གཉིས། ལྟད་མོ་ད་ལེ་ཡིན་པས་ཤག་སི་ཀུན་ཆོས་ང་ད་ཧ་གོ་ར་གོ་མ་བ་ཛ་འགྲོ་ཡ་ཡིན། ཨ་ལས་བ་ཛ་འགྲོ་ཡ་པས། ཨོ། དེ་རེད་དེ། ཌི་པི་ཨེས་དེ་སློབ་གྲྭ་དེ་ནས་ཡར་འགྲོ་ས་རེད་ལམ་ཁ་དེ་འགྲོ། དེ་འགྲོ་ཨ་ནི་དེ་ལ་གེ་ཊི་ཅིག་ཡོད་རེད་གེ་ཊི་ཀི་པར་དེ་དེ་འོ་རེད་ད་འདི་རྩ་དེ་དེ་ལུག་ཤ་ཤི་ན། ཨེ་འདྲ་ཤི་ན་སོགས་ལུག་ཤི་ད། འོ་རྡོ། ཨེ་འདྲ་ཤི་ན་སོགས་ལུག་ཤ། ཨ་མ་ཤི་ན་ད་དེ་ལུག་ཤ་ཡ། ད་ད་འདི་ལམ་ཁ་ཨེ་འདྲ་ཀུན་སྤྱོད་གསུམ་ལམ་ཁ་པུ་ར་ཁི་ས་ཤི་དེ་དེ་ད། ཤི་ན་ལ་ཀུན་སྤྱོད་གསུམ་དེ་ད་ཤའོ་ལ་ཌི་པི་ཨེས་ད་མྱངས་སི་རེད། ཨ་མ་ཀེ་དེ། ད་ཁང་པ་གང་ལ་ལུག་ཤི་ད་ད། ཨ་མ་མ། आज ही गया बोलते हैं, सुबह गया बोल रहे हैं ना, पता नहीं कब गया। एक ऊपर भी है ना, डीपीएस के पास। हाँ, डीपीएस के पास यहाँ पूरा गिर गया। बाप रे, ता, ता, ता। ओहो, घर पूरा तोड़ दिया, देखो, पेड़, पेड़ पूरा गिर गया नीचे। དེ་ཤིང་སྡོང་པུ་ར་ཟ་ཤ་ཨ་མ་མྱངས། འདི་ཡོད་མ་རེད་ཡ་གི་གང་ཞིག་ག་འདྲ་ཅིག་ཡིན་ན་ནི་ཆོལ་མྱངས། ག་རི་ཆུང་བ་མ་ཞིག་འགྲོ་ས་མ་ད་བཱས་ད་འགྲོ་ཡ་ཁོ་ར་མི་འདུག་ཅཱན་སི་ཁོ་ར་མི་འདུག་བཱས་འགྲོ་ཡ་ས་ད། དེ་ཨེ་འདྲས་ལུག་ཤ་ཨ་མ་ཤེ་ན་ད་མྱངས། ཤིང་སྡོང་པུ་ར་ལུག་ར་ཨེ་ཁང་པ་གང་ལ་སྙིང་རྗེ་ད་མི་སྐྱོན་ཅིག आदमी को कुछ हुआ तो नहीं है? हाँ? ཤོ་ད་ད་འདྲ་ལམ་ཁ་པུ་ར་ལུག་ཤི་ད་མྱངས། ཤེ་ན་ལ་མོ་པུ་ར་ལུག་ཤ། ད་ཤིང་སྡོང་པུ་ར་དེ་འདི་ན་ཁང་པ་གང་ས་ཤིང་སྡོང་ཆེན་པོ་ཆེན་པོ་ས་ཤི། ད་མི་སྐྱོན་ཆེ་བ་འདྲ་བོ་འདུག་ཀུན་སྤྱོད་སུ་ད་རྒྱ་གར་ཡིན་ཁང་པ་འདུག་ཨ་དེ་པུ་ར། ཁང་པ་པུ་ར་ལྕགས་ཤ་ད། དེ་ས་ཀུན་སྤྱོད་སུ་བ་ཀན་ཤེའོ་ལ་མྱངས། འོ་ཙི་ད་ད་མྱངས། ཤེའོ་ལ་ད་ལོ་ག་རེ་འདུག་བ་ཡིན་ཟེར་ད་ཀུན་སྤྱོད་སུ་དེ་ད་ལོ་སུ་ལ། ལོ་ན་རེ་ཤ་འོ་དེ་རེད་ད། ཞེ་ན་འོ་ཙི་ཀུན་སྤྱོད་སུ། ཨ་འདྲ་འགྲོ་ཡ་ཟེར་དེ་མ་ད་འཇོག་སུ་མ་ཙི་ན་ཨ་འདྲ་འགྲོ་སར་པུ་ར། ཨ་མ་འདི་ཁང་པ་གང་ལ་ད་ད་ཞིག་ཁང་པ་པུ་ར་ཏིབ་ཤ་མ་གི། ཤོ་ལ་ཨེ་འདི་པུ་ར་ད་ད་ཁང་པ་ཕ་ཅོ་འདི་པུ་ར་ཏིབ་ཤ་ཞིག་སྙིང་རྗེ། མི་སྐྱོན་ཆེ་མེད་ན་འགྲིག་སར་ད་མི་སྐྱོན་ཆེ་ན་མེད་ན་ཧ་གོ། དེ་ཞེ་ནང་ལ་ཀུན་སྤྱོད་གསུམ་ལམ་ཁ་པུ་ར། ད་འདི་ག་རི་ཆུང་བ་འགྲོ་ན་མ་ཤེས་ཆེ་ད་འགྲོ་ས་ཁོ་ར་མི་འདུག་བཱས་ད་འགྲོ་ས་ཁོ་ར་མི་འདུག་དེ་ད་དེ་ལ་ཨེ་འདྲ་ཞེ་ན་སོ་བ་ས་ཡི་གེ་ཁང་པ་བཟོ་གོ་ར་འོན་ཏེ་གི་ཡ་གད་སྙིགས་མ་གཡུག་ད་ལམ་ཁ་པུ་ར་འཕྲོ་ལ་འགྲོ་ཤི་ད་ད་ད་ལམ་ཁ་ཨེ་འདྲ་ཞེ་ན་སོ་ཨ་མ་ད་ཡིན་ད་བས་ཉེན་ཁ་འདུག་ཀུན་སྤྱོད་གསུམ་ལམ་ཁ་ཞེ་ན་ས་པུ་ར་ཨེ་འདྲ་ད་ས་པུ་ར་ཉོར་ཆ་ཆར་པ་རྒྱག་ར་ཆར་པ་ཉིན་ད་མཚན་མི་འདུག་ད་ཆར་པ་ཞུ་རྒྱག་གི་འདུག་ད་ད་ཏེ་སི་ང་ཐང་སོ་ར་ད་ཉོབ་ཆ་རྒྱག་འགྲོ་དེ་འཇོག་འཇོག་བ་ཙར་ཆར་པ་ཤི་མ་ཤི་བཏང་སོ་ད་དགོང་དག་གློག་སྤར་ར་ཚང་མ་སྙིང་རྗེ་འདུག་ཨེ་མུང་ག་མུང་ག་ས་ག་ག་འདྲ་སྙིང་རྗེ་དེ། JPO མར་ཀེཊ་འདི་རེད་ད་དེ། མི་རྐང་བཅད་མོ་ད་སྟོང་པ་སྟོང་རྐྱང་། ཆར་པ་རྒྱབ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 ་མི་གང་ག་རྐང་བཅད་མི་འདུག་སྙིང་རྗེ། འདི་པུ་ལིས་ཅོ་ཀི་རེད། པུ་ལིས་ཅོ་ཀི་འདི་རེད། ཨ་འདི་ཚོ་རྗེ་འདི་གྷན་དྷི་ཇི་དེ་དོ། ཨ་འདི་ཕ་མར་ཀེཊ། མི་ཡོད་མ་རེད་ཅེ་སྟོང་པ་སྟོང་རྐྱང་ཞིག་མར་ཀེཊ་ལ་མི་རྐང་བཅད་མི་འདུག་ད། ཆར་པ་ལ་ཞེད་ནས་ད་ཆར་པ་རྒྱག་གོ་ར་འོ་འདི་ཞེད་ཐག་ཆོད་ནས་མི་སླེབས་ཀྱི་ཁོ་ར་མི་ཊུ་རི་སི་ཅི་ཡ་སླེབས་ནས་སྟོང་པ་སྟོང་རྐྱང་། ཚང་མ་ང་ཡིན་དེ་ཉོ་ཆ་རྒྱག་འགྲོ་དུས། གྲང་ང་ཞིག་འདུག་མོ་འཁྱག་སོང་། འོ་མ་ཅིག་ཉོ་དགོས་ཡོད། འོ་མ་སྟོན་པ་པེ་ཏི་ཅིག་ཉོ་དགོས་ཡོད། ཡ་ད་ཉོ་ཆ་རྒྱག་ཚར་ཡིན། ནང་ལོག་འགྲོ་གི་ཡོད་ད། ད་ཡ་ནང་ལོག་འགྲོ་གི་ཡོད་དེ། པབ་ལིག་སི་ཀུལ་དེ། པབ་ལིག་སི་ཀུལ་འདི་རེད་དེ། སློབ་གྲྭ་ཕྲུ་གུ་ཆུང་ཆུང་། ཕྲུ་གུ་ཆུང་ཆུང་གི་ཉལ་ས་ཉལ་ཁང་འདི་རེད། སློབ་གྲྭ་སོ་སོ་འདི་རེད། ཡ་ད་སླེབས་ཚར་ཡིན་ནང་ལ་དེ། འོ་མ་པེ་ཏི་ཅིག་ཉོ་ག་འགྲོ་ཡིན་པ། འོ་མ་རྫོགས་ཚར་ཤག་སང་ཞོགས་ཇ་དགོས་ཡ་ལ་འོ་མ་རྫོགས་ཚར་འདུག་འོ་མ་ཉོ་ག་འགྲོ་ཡིན། ནང་སླེབས་ཚར་སོང་། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ལྟད་མོ་ལྟ་མཁན་ཚང་མ་ལ་སྐུ་མཁྱེན་ལའིཀ་བྱེད་རོགས་གནང་། ལའིཀ་བྱས་བརྗེད་འགྲོ་གི་ཡོད་ས་རེད་ཚང་མ། ལྟད་མོ་ཆེ་ཐག་ཆོད། ཨ་ནི་ལའིཀ་སྤྲད་བརྗེད་འགྲོ་གི་ཡོད་ས་རེད། ལའིཀ་སྤྲད་མཁན་ཆད་མི་འདུག་